ཐུབ་ཅིག་འཚབ་འཚུབ་ཆགས་ཅིག་ཁ་ཤས་ནས་ད་རང་ད་གཟུགས་པོ་མེ་སྲེག་བཏང་གི་ཡིན་ཟེར་བ། གཟུགས་པོ་མེ་སྲེག་བཏང་གི་ཡིན་ཟེར། དཀོན་མཆོག་གསུམ་དག་གི་མནའ་སྐྱེལ་རོ། ཁ་ཤས་ནས་ད་དཀོན་མཆོག་ད་གོང་ས་མཆོག་ལ་ཡང་དད་པ་ལོག་འགྲོ་གི་འདུག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཀྱིས་ད་གང་ལྟར་ཡང་གོང་ས་མཆོག་ལ་དད་པ་ལོག་འགྲོ་གི་འདུག་ལབ་མཁན་དེ་འདྲ་བྱུང་སོང་། ད་ད་ལྟ་གལ་སྲིད་དངོས་གནས་དྲང་གནས་ཡིན་ད། ད་གལ་སྲིད་ད་ནི་སྤེན་པ་ཚེ་རིང་འོས་ཤོག་ནས་འགྲོ་བ་ཡིན་ན་100%་100%གོང་ས་མཆོག་ལ་མཚན་སྨད་ཞུ་མཁན་གཅིག་སྟོང་གཉིས་སྟོང་བྱེད་ཀྱི་རེད་ད། གཅིག་སྟོང་གཉིས་སྟོང་བྱེད་ཀྱི་ཡོད་པ་དེ་ངས་གསལ་པོ་རེད་རོ། འོ་མ་འོ་སྔ་མ་སྤེན་པ་ཚེ་རིང་སྲིད་སྐྱོང་ཐེངས་གཉིས་ལ་ཐེངས་གཉིས་ས་ལངས་ཐེངས་གཉིས་ལ་རྒྱལ་ཐེངས་གཉིས་ལ་རོ། དེ་དུས་གོང་ལ་མཐའ་མའི་གི་སྲིད་སྐྱོང་ཁོ་རང་རྒྱལ་བའི་སྐབས་སུ་དེ་ནས་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་པོ་ཞིག་གིས་གོང་ས་མཆོག་ལ་མཚན་སྨད་ཞེ་པོ་ཞུས་རོ། དྲག་པོ་ཞེ་པོ་ཞུས་རོ་ཁོ་ནས། ཁ་ས་ཨ་རིའི་གི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཆབ་སྲིད་མི་སྣ་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་ཇུས་གཏོགས་བྱེད་ཀྱི་འདུག་ལབ་ལ་སོགས་པ། ཨ་ནི་ཁོ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གང་ཟག་སྒེར་གྱི་གྲོགས་པོ་རེད་མ་གཏོགས་ང་ཚོ་བོད་པའི་ཆབ་སྲིད་ནང་ལ་ཇུས་གཏོགས་བྱེད་ཆོག་གི་མེད་ལབ་ལ་སོགས་པ། ད་གོང་ས་མཆོག་ལ་ཟུར་ཟ་གི་རྣམ་པ་མང་པོ་ཞིག་བྱུང་ཡོད་རོ། དེ་དང་གཅིག་པ་གཅིག་རྐྱང་ད་ལྟའི་སྐབས་སུ་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་ལངས་པ་ཙམ་གྱིས་ལམ་སང་གོང་ས་མཆོག་ལ་མཚན་སྨད་ཞུ་ཡ་གི་གྲ་སྒྲིག་དང་གཅིག་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་མི་དེ་ཚོ་ཡག་པོ་ཡིན་ན་ཡིན་ལབ། དེ་ཚོ་གི་སྐད་ཆ་ལ་རྒྱུ་མཚན་དང་གནས་ལུགས་ཡོད་རེད་ལབ་ནས་ད་ལྟ་ནས་ཟིང་ལངས་ཡ་གི་འཆར་གཞི་བཏིང་ཚར་བ་རེད། རེད་བ། གལ་སྲིད་ད་ནི་སྤེན་པ་ཚེ་རིང་འདྲ་བོ་ཅིག་འགྲོ་བ་ཡིན་ན་ད་ཟིང་ལངས་ཡ་རེད། ད་དཀོན་མཆོག་གསུམ་ཟིང་ལངས་ཡ་རེད། ད་སྔོན་མ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་གིས་ད་སྤེན་པ་ཚེ་རིང་གི་ཆེད་དུ་གོང་ས་མཆོག་ལ་ཡང་མཚན་སྨད་ཞུ་མཁན་ལྔ་དྲུག་ཅིག་འདིར་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ང་ཚོ་ཡིན་ན་ཡང་གཟབ་གཟབ་བྱེད་རོགས། དངོས་གནས་དྲང་གནས་ཡང་མི་ལ་དེ་སེམས་ཚོར་ཆེན་པོ་བྱུང་ཞིང་ཁ་ནས་གང་བྱུང་མང་བྱུང་ཐོན་དེ་འདྲ་ཡོད་རེད། ད་ལྟ་དེ་འདྲ་མ་ལབ་པའི་ཐོག་ནས་འཇམ་ཐིང་ངེ་བཟང་སྤྱོད་རྣམ་པ་ལྡན་པའི་ཐོག་ནས་བསྡད་དགོས་ཡོད་རེད་ད། ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངོ་མ་སྲིད་ཟུར་བློ་བཟང་སེང་གེ་ག་པར་འགྲོ་ན་ཡང་དར་ལྕོག་ནག་པོ་འཕྱར་ཡས་དང་རྐུབ་བཀྱག་ནམ་མཁའ་ལ་འཕྱར་ཡས་དང་ཨ་ནི་ད་ནམ་མཁའ་ནས་གནམ་གྲུ་བརྡབས་ནས་ཁ་ནས་ཁྲག་སྐྱུགས་ནས་ཤི་བ་ཤོག་སྨོན་ལམ་ངན་པ་རྒྱག་ཡས་དང་དེ་འདྲ་གི་ད་བཟང་སྤྱོད་དང་འགལ་བའི་གི་སྐད་ཆ་མང་པོ་བྱུང་ཡོད། ད་ང་ཚོ་དེ་འདྲ་རང་ད་ཡོད་མ་རེད། ད་དངོས་གནས་སྤེན་པ་ཚེ་རིང་ལ་རྣ་བ་མ་གྲག་གི་དེ་ཚོ་དྲི་བ་བཏང་གི་འགྲོ་ཡོད་རེད། ད་སྤེན་པ་ཚེ་རིང་མདུན་ལ་ཁ་བཏགས་འཁྱེར་བྱས་ནས་དྲི་བ་བཏང་ཡོད་རེད། དེ་རང་དེ་ཚོ་ང་རང་ཚོ་གི་གཟི་བརྗིད་ཅིག་རེད་བ། གཟི་བརྗིད་རེད། ད་དུང་མུ་མཐུད་བྱས་ནས་མི་སེམས་ཚོར་ཆེན་པོ་བྱུང་བྱས་ཡང་གོང་ས་མཆོག་ལ་མཚན་སྨད་ཞུས་ཏེ་དེ་འདྲ་འདྲ་མི་འདྲ་དེ་འདྲ་ཁ་ནས་ཐོན་སྲིད་པ་རེད། ད་གཟབ་གཟབ་བྱས་ནས་དར་ནག་འདྲ་བོ་བྱས་ཡོད་མ་གཏོགས་རྣམ་པ་ཚོ་གཟབ་གཟབ་བྱས་ནས་ཞུ་དགོས་དེ་གལ་ཆེན་པོ་རེད། སྤྱི་ཚོགས་ལ་འོས་སྤྲོད་ནས་རྒྱུ་མཚན་དུ་ད་2016ལོ་བར་ལ་སྤེན་པ་ཚེ་ལ་འོས་ཤོག་ཤོར་དང་ཤོར་བཞིན་པའི་སྐབས་དུ་ལ་ཡིན་པ་ན་འུ་ཐུག་ནས་ཁོ་དེ་ཁོ་དབང་ཆེན་ཕར་འགྱངས་བྱེད་དགོས་པ་དེ་ཡང་སྐུ་མདུན་གྱི་ཞལ་རྩེ་གསུངས་པ་རེད་ཟེར་ནས་ཁོ་དེ་འདྲ་གི་སྐུ་མདུན་ལ་མཚན་སྨད་བྱེད་དགོས་པ་དེ་འདྲ་བྱུང་བ་རེད། དེ་ནས་ལྷག་པར་དུ་དོན་གཅོད་ནས་ཁོ་སྤེན་པ་ཚེ་རིང་པི་ལི་བཞུགས་ལ་ད་སྐུ་མདུན་ལ་མཚན་སྨད་བྱེད་མཁན་ཁ་ཤས་བྱུང་ཡོད་རེད་བ། སྤེན་པ་ཚེ་རིང་སྤུས་ཀ་དེ་འགྲིག་གི་མི་འདུག་ཟེར་ནས་ཁོ་དེ་འདྲ་ཡིན་པ་སོང་ཙང་འོས་ཤོག་ཤོར་བ་ཡིན་ན་ཡང་སྐུ་མདུན་ལ་དེ་འདྲ་གི་ཁོང་ཁྲོ་ཟ་ནས་ཁོ་མཚན་སྨད་མི་བྱེད་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་ཁོ་རང་གསུངས་པ་དེ་ལ་རྒྱུ་མཚན་འདུག